ཨོ། ད་དེ་ནས་ཤོ་ལོ་ཀ་བདུན་པ་དེ། ང་རང་ཚོ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མཁན་གྱི་ནང་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐྱབས་འགྲོའི་བསླབ་བྱ་དང་མ་འགལ་བ་བྱེད་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད། ཨོ་སྐྱབས་འགྲོའི་བསླབ་བྱ་དེ་ག་འདྲ་ཅིག་རེད་ཟེར་ན། ཨ་ནི། སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་ཐོག་ནས་ཨ་ནི་འཇིག་རྟེན་པའི་ལྷ་མཐུ་བོ་ཆེ་ལ་སྐྱབས་སུ་མི་འགྲོ་བ། ཆོས་ལ་སྐྱབས་སུ་སོང་བའི་སྒོ་ནས་སེམས་ཅན་ལ་གནོད་འཚེ་སྤོང་བ། ཨ་ནི་དགེ་འདུན་ལ་སྐྱབས་སུ་སོང་བའི་སྒོ་ནས་རྦད་དེ་ལུས་ངག་གི་མི་འགྲོ་བའི་སྐད་ཆ་མ་རེད། ཡིད་ཀྱིས་ད་སྙིང་ཐག་པ་ནས་དེའི་རྗེས་སུ་ཨ་ནི་གང་ཟེར་ལ་ཡ་རྒྱུག་འགྲོ་བ་མ་ཡིན་པ། ཨོ་ཅིག་ནང་པའི་ལྟ་གྲུབ་དང་མི་མཐུན་པ་ཅིག་ལ་རྒྱུག་འགྲོ་བ་མ་ཡིན་པ། ཨོ་དེ་འདྲའི་ཅིག་གི་ཨ་ནི། སོ་སོའི་ཚད་རིང་པོ་དགོས་པ་རེད་ཟེར་ནས། ཨོ་དེ་ལ་ཡ། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན་ཟེར་ནས། ཨོ་དེ་འདྲ་ཟེར་གི་སྐྱབས་བཅོལ་བསླབ་བྱ་ལ་ཚུལ་བཞིན་དུ་བསླབ་དགོས་ཀྱི་རེད་ཟེར་ནས། ཨོ་དེ་གསུང་གི་ཡོད་རེད། དེ་དེ་བདེན་པ་རེད་བ། དཔེར་ན། འདམ་བག་གཅིག་གི་སྒང་ལ་ཡ་ས་བཞའ་ཚན་ཡོད་བསྡད་པའི་འདམ་བག་ཡོད་བསྡད་པ་དེ་འདྲའི་གཅིག་ལ་མི་གཉིས་འགྲོ་གི་ཡོད་པ་ཡིན་ན། གཉིས་ཀ་ལོ་འདུག་སེ་འདྲེད་བརྡར་ཤོར་བ་ཡིན་ན་གཅིག་གིས་གཅིག་ལ་སྐྱབས་ཐུབ་ཡ་མི་འདུག་བ། ཨོ། འདྲེད་བརྡར་ཤོར་བའི་སྐབས་ལ་འདྲེད་བརྡར་མ་ཤོར་མཁན་མི་དེ་གི་ལག་པ་ལ་འཇུ་གི་ཡོད་ན་རེད། གཟུགས་པོ་ལ་འཇུ་གི་ཡོད་ན་འདུག་བྱས་ནས་འདྲེད་བརྡར་མ་ཤོར་མཁན་དེ་གིས་ཨ་ནི་འདྲེད་བརྡར་ཤོར་མཁན་དེ་ཨ་ནི་འདྲེད་བརྡར་མ་ཤོར་བ་ལ་སྐྱབས་ཐུབ་ཡ་སྐྱབས་ཡ་གཅིག་གི་འགྲོ་སྟངས་ཅིག་ཡོད་རེད་བ། དེ་ནང་བཞིན་གཅིག་གིས་ད་འཇིག་རྟེན་པའི་ལྷ་གང་དང་གང་ཡིན་ན་ཡང་སོ་སོ་འཁོར་བའི་གནས་ལ་ཡ་གཅིག་མཐུ་རྩལ་ནུས་པ་ཆེན་པོ་ག་ཚད་ཡོད་པ་ཡིན་ན་ཡང་སོ་སོ་འཁོར་བའི་གནས་ལ་ཡ་ལྷུང་བསྡད་པ་དེ་འདྲ་གཅིག་གིས་གང་ཟག་གཅིག་གིས་ཨ་ནི་འཁོར་བའི་གནས་ལས་སྐྱབས་ཐུབ་ཀྱི་མ་རེད་བ། དེ་ཡིན་ཙང་རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས་ཟེར་ཚིག་འདི་གོ་རྒྱུ་ཆེན་པོ་འདུག་བ། ཚིག་འདི་རྣོ་པོ་འདུག་བ། ནུས་པ་ཆེན་པོ་འདུག་བ། ཨོ། དེ་འདྲ་བ་དེ་ང་རང་ཚོ་ལ་ཞེ་དྲག་དོ་སྣང་དང་གལ་ཆེན་པོ་ཞེ་དྲག་རེད། མང་ཚོགས་ཚོ་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་ཡང་ཅིག་ལྷ་དང་ཀླུ་དང་གཞི་བདག་དང་ཅིག་ཡུལ་ལྷ་དང་དེ་ཚོ་ལ་ཡང་ཨ་ནི་ཕལ་ཆེར་སངས་རྒྱས་དང་འདྲ་འདྲ་འདྲ་ཨ་ནི་རྦད་དེ་ཅིག་འདི་ཕྱི་གཉིས་ཀྱི་སྐྱབས་ཞུ་ཡག་བཟོ་འདྲ་པོ་དེ་འདྲའི་དེ་འདྲའི་བྱེད་ཡག་གི་ཨ་ནི་བཟོ་ཉེན་ཁ་ཏོག་ཏོག་ཙམ་ཡོད་རེད། སྐབས་རེ་འདུག་ཟེར་མཁན་མི་ཚང་དེ་འདྲར་ཕྱིན་པ་ཡིན་ན་འགོ་བའི་ལྷ་ཟེར་མཁན་དེ་ཚོ་དཀྱིལ་དེར་བཞག་སངས་རྒྱས་དང་ཡི་དམ་དེ་ཚོ་མཐའ་ལ་བཞག་ཨ་ནི་འགོ་བའི་ལྷ་དེ་གང་ག་སྐྱབས་ཀྱི་རེད་ཟེར་ནས་འགོ་བའི་ལྷ་དེ་དཀྱིལ་དེར་བཞུགས། འོ་དེ་འདྲ་དེ་འདྲ་འདུག་བ། དེ་དེ་ཚོ་ཚོགས་ཞིང་གི་གོ་རིམ་འོ་དེ་ཚོ་འཁྲུག་འགྲོ་བ་རེད། འོ་ད། བསྟན་པའི་བདག་པོ་ཡིན་པའི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་གཙོ་བོ་ལ་བཞག་དེ་ནས་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཟེར་ནས་རི་བོ་དགེ་ལུགས་པ་གི་ཨ་ནི་ཚོགས་ཞིང་ཟེར་ཅིག་འདུག་བ། ཚོགས་ཀྱི་ཞིང་། འོ་དེའི་གོ་རིམ་དང་མཐུན་པ་བྱས་བྱས་འོ་དེ་འདྲའི་ཅིག་གི་སོ་སོའི་འདི་ཕྱི་གཉིས་ཀྱི་སྐྱབས་ཞུ་ས་དེ་དེ་བྱས། ད་ཡུལ་ལྷ་གཞི་བདག་དེ་གས་དེ་ད་དངོས་གནས་དྲང་གནས་ཚེ་འདི་ལ་ཡ་གྲོགས་འཕྲིན་ལས་སྒྲུབ་ཡག་གི་འཕྲིན་ལས་བཅོལ་རོགས་བཅོལ་འོ་དེ་འདྲའི་བྱས་ཆོག་པ་ཅིག་རེད། དེ་རེད་མ་གཏོགས་ཅིག་འདི་ཕྱི་གཉིས་ཀྱི་ཁྱེད་རང་མཁྱེན་ཟེར་ཡ་ཅིག་གི་སྐད་ཆ་མ་རེད། ད་ང་རང་ཚོ་འདི་སོག་པོ་ལུང་པ་ལ་ལྟ་བུ་ཅིག་ཆ་བཞག་པ་ཡིན་ན་ཡང་ཨེ་ནི་འཇིག་རྟེན་པའི་ལྷ། འཇིག་རྟེན་པའི་ལྷ་ཡི་ནང་ལ་ཡང་ལྷ་གཙོ་བཞི་ཅན། རྒྱལ་པོ་ཤུགས་ལྡན་ཟེར་འགྲོ། ད་དེ་འདྲ་དེ་འདྲའི་གི་ཡང་དེ་རྩ་ཆེན་པོ་ཞེ་པོ་རེད་ཟེར་འགྲོ། དེ་འདྲའི་གི་མགོ་འཁོར་འགྲོ་མཁན་དང་འཁྲུལ་འགྲོ་མཁན་མང་པོ་འདུག་བ། རྒྱལ་པོ་ཤུགས་ལྡན་ཞུ་ཡ་དེ་ཨེ་ནི་བཀའ་འགྱུར་ནང་ལ་ཡི་སྐད་ཆ་མི་འདུག་བསྟན་འགྱུར་ནང་ལ་ཡི་སྐད་ཆ་མི་འདུག་ད་དེ་རི་བོ་དགེ་ལུགས་པ་གི་ཐུན་མོང་མ་ཡིན་པ་ཅིག་རེད་ཟེར་གི་ཡོད་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་འབུམ་པོ་ཏི་18ནང་ལ་ཟུར་ཙམ་ཡང་མི་འདུག་དེ་ཙམ་དུ་མ་ཟད་པའི་ཨེ་ནི་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པའི་བདག་པོ་ནས་མར་གཏན་འབེབས་བྱས་བཞག་པའི་གི་ལམ་རིམ་ཚོགས་ཞིང་ཟེར་ཡག་གི་ཚོགས་ཞིང་ནང་ལ་ཡང་དེ་ཟུར་ཙམ་ཡང་མི་འདུག་ཚོགས་ཞིང་ཚད་ལྡན་ཅིག་ཡིན་ན་དེ་ཟུར་ཙམ་ཡང་མི་འདུག་འོ་དེ་འདྲ་ཅིག་ཡིན་དུས་ད་འདི་ཐུན་མོང་མ་ཡིན་པ་སྲུང་མ་ཐམས་ཅད་ཀྱི་མཆོག་རེད་ཟེར་དུས་ཚོ་ད་ཡང་ཅིག་འགྲེལ་བཤད་ལོག་པ་ཅིག་གི་ཐོག་ནས་འཁྲུལ་འགྲོ་བ་ཅིག་རེད་འདུག་བ། དེ་འདྲ་ཡིན་དུས་སྐྱབས་འགྲོའི་བསླབ་བྱ་དང་འགལ་འགྲོ་བ་ཅིག་རེད་འདུག་བ། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས་ཟེར་དུས་ད་གང་ལྟར་དེ་འཇིག་རྟེན་པ་ཅིག་ཡིན་པ་དེ་ཐག་ཆོད་པ་རེད་བ། འཇིག་རྟེན་པ་ཡིན་པའི་རྟགས་དེ་ག་རེ་རེད་ཟེར་ན་ལྷ་ཕབ་ཡག་འདུག་བ། ལྷ་ཅིག་སྐུ་གསོལ་ཞུས་ན་འདུག་ཕེབས་ཡག་འདུག་བ། ལྷ་དེ་ཕེབས་ཡོང་དུས་དེ་ངེས་པ་དོན་ལ་ག་རེ་ཡིན་ན་མེད་ན་གྲངས་དངོས་སུ་ག་རེ་རེད་ཟེར་ན་དེ་འཇིག་རྟེན་པ་ཡིན་པ་དེ་མཚོན་ཐུབ་པ་རེད་བ། དམ་ཅན་ཆོས་རྒྱལ་དང་། མགོན་པོ་ཕྱག་དྲུག་དང་དཔལ་ལྡན་ལྷ་མོ་དང་རྣམ་སྲས་ལྷ་ལ་ཕེབས་ཟེར་ཡ་ཅིག་མི་འདུག་བ། འོ་འཕགས་པའི་ཡེ་ཤེས་ཀྱི་རྟོགས་པ་རྙེད་པའི་གང་ཟག་དེ་སོ་སོ་སྐྱེ་བོ་ཐ་མལ་པའི་ཕུང་པོའི་ནང་ལ་མར་ཕེབས་ཟེར་ཡ་ཅིག་གི་ལོ་རྒྱུས་སྐད་ཆ་ཅིག་མི་འདུག་བ། འོ་དེ་ཡིན་པ་རེད། དེ་འདྲ་ཡིན་དུས་དེ་ཚོ་ཡང་བསྟན་ཆོག་མ་ནོར་བ་གནང་ཡ། རྒྱལ་བ་ཡིད་བཞིན་ནོར་བུས་ཡང་ནས་ཡང་དུ་བླང་དོར་གྱི་སྐབས་ཡ་བཀའ་སློབ་གནང་བཞག་པ། གཞན་དག་ཕར་བཞག་ནས་ས་ཆ་འདི་ག་རང་ལ་མིང་ཅན་སྤྱན་རས་གཟིགས་ཀྱི་ས་ཆ་འདིའི་ཐོག་ལ་ཡ་ཨེ་ནི་རྟ་མགྲིན་ཡང་གསང་གི་བཀའ་དབང་གནང་བའི་སྐབས་ལ་གསུང་ཆོས་གནང་བཞག་པ་དེ་གི་དེ་ཁྱེད་རང་ཚོ་བློ་ལ་ངེས་བསྡད་ཡོད་ཀྱི་རེད། ཨོ་དེ་དྲན་པ་གནང་ཡ་དེ་གལ་ཆེན་པོ་རེད། ཨོ། ད་དེ་ནས་ཤོ་ལོ་ཀ་བདུན་པ་དེ་ང་རང་ཚོ་སངས་རྒྱས་ཀུན།